རྣམ་པ་ཚོ་སྐུ་ཁམས་བཟང་། གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། དེ་རིང་2013ལོའི་ཟླ་5པའི་ཚེས་16རེད། ཐོག་མར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀར་ཆིབས་བསྒྱུར་མཛད་བཞིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ལྷག་པའི་ཉིན་མངའ་སྡེ་ཝེ་སི་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་དུ། སེམས་ཀྱི་ཚན་རིག་གི་བརྗོད་གཞི་སྟེ། སེམས་བཅོས་བསྒྱུར་གྱི་འཛམ་གླིང་བཅོས་བསྒྱུར་ཞེས་པའི་བརྗོད་གཞིའི་སྐོར་མཁས་པའི་ལྷན་ཚོགས་སུ་དབུ་བཞུགས་མཛད་འདུག། དེ་བཞིན་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝེ་སི་ཀོན་སིན་མངའ་སྡེའི་གྲོས་ཚོགས་འཐུས་མི་གོང་འོག་ལྷན་འཛོམས་སར། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་སྐོར་གསུང་བཤད་གནང་བ་དང་དུས་མཚུངས། གྲོས་ཚོགས་ནས་༸གོང་ས་མཆོག་ལ་དམིགས་བསལ་ཆེ་བསྟོད་ཞུ་རྒྱུར་ཕྱག་འཁྱེར་ཞིག་ཕུལ་འདུག། དེ་བཞིན་མངའ་སྡེ་པོར་ཊི་ལེན་ཌི་རུ་ཕེབས་སྐབས་ས་གནས་བོད་རིགས་ལ་ད་ཕན་བོད་ཀྱི་འཐབ་རྩོད་ལ་སྤྱི་ལོ་1950གཡས་གཡོན་ནས་འབད་བརྩོན་ཡོད་རྒུ་གནང་བ་དང་། དངོས་ཡོད་གནས་སྟངས་དང་འཚམ་པའི་དབུ་མའི་ལམ་གྱི་ཐབས་ལམ་ལ་བསྐྱོད་པ་ཞིག་ཡིན་སྐོར་གལ་ཆེའི་བཀའ་སློབ་སྩལ་གནང་འདུག། ཡང་བཙན་པོའི་སྙིང་སྟོབས་ཞེས་པའི་དཔེ་དེབ་ཀྱི་རྩོམ་པ་པོ་མགར་རྩེ་འཇིགས་མེད་ལ་ལོ་5བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཀྱི་འདུག། རང་ལོ་36སླེབས་པའི་རྩོམ་པ་པོ་འཇིགས་མེད་ཀྱིས་དེབ་དང་རྩོམ་ཡིག་མང་དག་སྤེལ་བ་དང་། ལྷག་པར་དུ་བཙན་པོའི་སྙིང་སྟོབས་ཀྱི་དཔེ་དེབ་གཉིས་པའི་ནང་ཆབ་སྲིད་ཀྱི་ནང་དོན་ཡོད་པའི་སྐྱོན་འཛུགས་ཕོག་ཡོད་པ་རེད། ལོ་འདིའི་ཟླ་བ་དང་པོའི་ནང་བོད་ཀྱི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་ལ་འཇུ་བཟུང་བྱས་པའི་གནས་ཚུལ་ཐོན་ནས། ད་ཆ་ཟླ་5པའི་ནང་ཁོང་ལ་ལོ་5ཡི་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་པ་རེད། མགར་རྩེ་འཇིགས་མེད་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་ཐུན་རིན་རྫོང་མགར་རྩེ་ཤང་གི་ནང་གསེས་མགར་བ་ཚོ་ནས་ཡིན་པ་དང་། ཁོང་གིས་བྲིས་པའི་བཙན་པོའི་སྙིང་སྟོབས་ཀྱི་དེབ་ཕྲེང་གཉིས་པའི་ནང་། བོད་ནང་གི་རང་ལུས་མེར་སྲེག་དང་བཙན་བྱོལ་གཞུང་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཐོབ་ཐང་སོགས་ཀྱི་བརྗོད་བྱ་འཁོད་པར་བརྟེན། ཆབ་སྲིད་ཀྱི་བརྗོད་བྱ་ཡོད་ལུགས་སྐྱོན་འཛུགས་ཕོག་འདུག། ཡང་རྒྱ་ནག་གཞུང་གི་མི་སྣས་ཉེས་རྡུང་བཏང་སྟེ་གྲྭ་པ་ཞིག་འདས་གྲོངས་སོང་བའི་གནས་ཚུལ་ཐོན་འདུག། ཆབ་མདོ་ཚ་བ་མཛོ་སྒང་གི་གྲྭ་ཀ་རྡོ་ཟེར་མཁན་ཞིག་གིས་གོང་ས་མཆོག་གི་ལྷ་སྲུང་བསྟེན་ཕྱོགས་སྐོར་གྱི་བཀའ་སློབ་ས་གནས་སུ་བཀྲམ་པར་བརྟེན། ཉེན་རྟོག་པས་བཤད་པའི་རྗེས་སུ་ལོ་འདིའི་ཟླ་4པའི་ཚེས་21ཉིན་ཀ་རྡོ་ཡི་གྲྭ་ཤག་སྔོག་བཤེར་བྱས་པ་མ་ཟད། འཛིན་བཟུང་བྱས་ཏེ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་ཕྱིན་ཡོད་སྲིད་པ་དང་། བདུན་ཕྲག་གཅིག་ཙམ་སོང་བའི་རྗེས་སུ་ནང་མི་ཚོར་ཁོང་གི་ཕུང་པོ་རྩིས་ལེན་དགོས་པའི་བརྡ་ལན་འབྱོར་བ་རེད་འདུག། ཀ་རྡོ་རང་ལོ་40ཙམ་ཡིན་པ་དང་། བོད་ཁམས་ཆབ་མདོ་དགོན་པར་རིག་གནས་དང་ནང་ཆོས་ཐད་ཤེས་ཡོན་ཚད་མཐོན་པོ་ཡོད་མཁན་ཞིག་ཡིན་པ་མི་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། ཡང་བོད་སྐད་གསར་ལམ་ནང་དུ་ཟླ་བ་འདིའི་ཚེས་12ཉིན་ཀན་ལྷོ་ཁུལ་ཀླུ་ཆུ་རྫོང་གི་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པས་རྫོང་གི་མཐའ་རུ་ས་གནས་བོད་མི་ཚོས་ཉོས་པའི་ས་ཆ་བཙན་འཕྲོག་བྱས་ཏེ་ལྕགས་རི་བསྐོར་ཏེ་གཞུང་བཞེས་བཏང་བ་དང་དུས་མཚུངས་བོད་མི་15ཙམ་བཀག་ཉར་བྱས་པའི་གནས་ཚུལ་ཐོན་འདུག། ཚེས་12ཉིན་ཀླུ་ཆུ་རྫོང་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་མི་200ཙམ་གློ་བུར་དུ་རྫོང་མཐའ་རུ་ཡོད་པའི་ས་ཆ་ཉོས་པའི་བོད་མི་ཚོའི་སར་ཡོང་སྟེ། ས་ཆ་དེ་དག་རྒྱལ་ཁབ་ཀྱི་ཡིན་ལུགས་བཤད་དེ་རྩིས་མ་སྤྲད་ན་བཙན་འཕྲོག་བྱ་རྒྱུ་ཡིན་ལུགས་ཉེན་བརྡ་བཏང་པའི་སྐབས་སུ། ས་བདག་བོད་མི་ཚོས་ས་ཆ་དེ་ཚོ་རིན་གོང་སྤྲད་ནས་ཉོས་པ་ཡིན་ཟེར་བ་སོགས་རྩིས་སྤྲད་རྒྱུ་ངོས་ལེན་མི་བྱེད་པར་བརྟེན། ཉེན་རྟོག་པས་ཉེས་རྡུང་བཏང་ནས་བོད་མི་གཅིག་སྨན་ཁང་དུ་བསྐྱལ་དགོས་ཆགས་པ་དང་། བོད་མི་15ཙམ་བཀག་ཉར་བྱས་འདུག། ཡང་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ལམ་གྱི་གནས་ཚུལ་ལས། གཟའ་ཕུར་བུའི་སྔ་དྲོར་བོད་རང་སྐྱོང་ལྗོངས་ནག་ཆུ་ཁུལ་གྱི་ཉི་མ་རྫོང་ནས་སྤྱི་ལེ་70མཚམས་སུ་ས་ཡོམ་གྱི་རིམ་པ་5ཚེག་ཀླད་ཀོར་བརྒྱབ་འདུག། རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་མེད་པ་དང་། ས་འགུལ་གྱི་ལྟེ་གནས་སུ་མི་འབོར་ཧ་ཅང་ཉུང་ངུ་གནས་སྡོད་བྱེད་ཀྱི་ཡོད་པ་དང་། རྒྱལ་ས་ལྷ་ས་ནས་ས་གནས་དེར་རྒྱང་ཐག་སྤྱི་ལེ་500མཚམས་སུ་ཡོད་པ་དང་། ཁ་སང་གཟའ་ལྷག་པའི་ཉིན་ནག་ཆུ་ཁུལ་གྱི་ས་ཆ་དེ་གར་ས་ཡོམ་5.2ཀླད་ཀོར་བརྒྱབ་འདུག། རྒྱལ་སྤྱིའི་གསར་འགྱུར་ནང་གཟའ་ཕུར་བུའི་ཉིན་ཐུར་ཁེའི་སྲིད་བློན་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཇལ་འཕྲད་གནང་ཡོད་པ་རེད། ཐུར་ཁེའི་སྲིད་བློན་ཨ་མི་རི་ཀར་ཕེབས་ཏེ་ཁྱིམ་མཚེས་རྒྱལ་ཁབ་སི་རི་ཡའི་དཀའ་རྙོག་སེལ་རྒྱུར་ཨ་མི་རི་ཀས་ཐད་ཀར་འགན་འཁུར་མང་ཙམ་དགོས་གལ་ཡིན་སྐོར་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་སྐུ་ཞབས་ཨོ་བྷ་མས་སི་རི་ཡའི་ཡུལ་མིའི་འདོད་པ་དང་ཐོབ་ཐང་མཚོན་པའི་འགོ་ཁྲིད་ཨ་སад་མེད་པའི་སི་རི་ཡ་ཞིག་བཟོ་རྒྱུར་འགྱུར་བ་མེད་པར་གནས་ཡོད་ཅེས་གསུངས་འདུག། ཐུར་ཁེའི་སྲིད་བློན་ཨེར་ཌོ་གན་གྱིས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་དང་ཕྱི་སྲིད་དྲུང་ཆེ་དང་ཡང་མཇལ་འཕྲད་གནང་འདུག། ཡང་ཁམ་བོ་ཌི་ཡའི་རྒྱལ་ས་ནོམ་ཕེན་གྱི་མཐའ་རུ་ཡོད་པའི་ལྷམ་བཟོ་གྲྭ་ཞིག་གི་ཐོག་རྡིབ་ནས་ཉུང་མཐར་མི་གཉིས་ཤི་བ་དང་དྲུག་ཙམ་ལ་རྨས་སྐྱོན་བྱུང་འདུག། འབྲེལ་ཡོད་ཉེན་རྟོག་པས་གཟའ་ཕུར་བུའི་ཉིན་ཐོག་རྡིབ་པའི་དོན་རྐྱེན་བྱུང་སའི་བཟོ་གྲྭའི་བདག་པོ་ནི་ཐའེ་ཝན་ནས་ཡིན་པ་དང་། བཟོ་གྲྭའི་ཐོག་སྒང་ལ་ཅ་ལག་བཞག་རྒྱུ་མང་དྲགས་ནས་སྐྱོན་བྱུང་ཡོད་སྲིད་པ་རེད་ཟེར་འདུག། ཡང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་ས་སི་གྲོང་ཁྱེར་ཌ་ལ་སིའི་ཉེ་འཁྲིས་གྲོང་ཁྱེར་ཆུང་ངུ་ཞིག་ཏུ་རླུང་འཚུབ་དྲག་པོ་བརྒྱབ་ནས་ཉུང་མཐར་མི་དྲུག་འདས་གྲོངས་སོང་འདུག། གཞུང་འབྲེལ་མི་སྣས་བཤད་དོན། རླུང་འཚུབ་ཀྱིས་ཁང་པ་མང་པོ་གཏོར་བཤིག་དང་གནོད་སྐྱོན་བཏང་ཡོད་པ་དང་། ཁང་པ་རེ་རེ་བཞིན་མྱུར་སྐྱོབ་ལས་གཞི་འགྲོ་བཞིན་ཡོད་པས། མི་འདས་གྲོངས་སོང་བའི་གྲངས་ཀ་མང་དུ་འགྲོ་ཉེན་ཡོད་པ་རེད། ཡང་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་རྒྱལ་ས་ཁུན་མིང་དུ་རྡོ་སྣུམ་བཟོ་གྲྭའི་འཛུགས་སྐྲུན་ལ་མི་མང་གིས་ངོ་རྒོལ་ཐེངས་གཉིས་པར་བྱས་འདུག། མི་མང་གིས་ཁུན་མིང་དུ་རྒྱ་ནག་གཞུང་གིས་གཉེར་བའི་རྡོ་སྣུམ་བཟོ་གྲྭས་རྡོ་སྣུམ་གཙང་བཟོ་བྱེད་སའི་བཟོ་གྲྭ་ཞིག་འཛུགས་སྐྲུན་བྱས་ན་རང་བྱུང་ཁོར་ཡུག་ལ་གནོད་པ་སྐྱེལ་གྱི་རེད་ཟེར་ནས་ངོ་རྒོལ་བྱས་པ་དང་། ངོ་རྒོལ་གྱི་འབོད་སྒྲ་དང་མཚོན་པའི་མེ་ཏོག་འཁྱེར་བ་དང་། རླུང་བཙོག་པ་བཀག་རྒྱུའི་གདོང་འབག་གྱོན་པ། དེ་བཞིན་བཟོ་གྲྭས་བཏོན་རྒྱུའི་རྫས་ཕེ་ར་ཛི་ལིན་གྱི་མིང་བཀོད་ནས་ཉེན་ཁ་ཡོད་པའི་འཕྲེད་དར་འཕྱར་འདུག། ས་གནས་མི་མང་གིས་རྒྱ་ནག་གཞུང་གིས་དཔལ་འབྱོར་ཁེ་བཟང་ཁོ་ནའི་དམིགས་ཡུལ་བཅངས་པའི་འཛུགས་སྐྲུན་གྱིས་ ཁོར་ཡུག་གི་གནོད་ཚབས་ལ་སྣང་མེད་བཏང་གི་ཡོད་པ་སྐྱོན་བརྗོད་གཏོང་གི་ཡོད་པ་རེད། ངོ་རྒོལ་དུ་མི་2000་ལྷག་འཛོམས་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།